ད་ལོ་30་ལྷག་ཕྱིན་པ་རེད། ཚན་རིག་པ་དངོས་གནས་དྲང་གནས་ཀྱི་སྙན་གྲགས་ཡོད་པའི་ཚན་རིག་པ་ཐུག་ཡོད་རེད། ཚན་རིག་ཐོག་ནས་ཕྱི་དངོས་པོའི་རྣམ་གཞག་དེ་ནི་ཧ་ལས་པ་ཅིག་ད་གསུང་གི་ཡོད་རེད། ཁོ་ཚོ་ཞིབ་འཇུག་བྱས་ནས་ད་གྲུབ་དོན་རྙེད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དངོས་གནས་བདེན་པ་རེད། བྱས་ཙང་ཀ་ཅིག་ཚན་རིག་གི་ཐོག་ནས་ཅིག་ཕྱི་དངོས་པོའི་གནས་ཚུལ་འགྲེལ་བཤད་རྒྱག་དེ་དེ་བས་དངོས་གནས་དྲང་གནས་ཀྱི་ཡིད་ཆེས་འཕེར་བའི་མིག་མཐོང་ལག་ཟིན་ར་འཕྲོད་ཡག་བྱས་པ་ཡིན་དུས་ཙང་ནས་བས་ང་ཆ་བཞག་ན། མི་ཡན་ལག་བདུན་པ་བཏོན་ཡག་དང་དེ་འདྲ་བྱས་ནས་མཎྜལ་ཕུལ་ཡག་ང་ཉིན་ལྟར་བཞིན་མི་ཁ་འདོན་བྱ་ནང་ལོགས་ལ་ཡ་མི་མཎྜལ་ཕུལ་གྱི་ཡོད་རེད་དེ། ད་མངོན་པ་གོང་ནས་བཤད་པ་མངོན་པ་ནས་གསུངས་པ་ནང་བཞིན་བྱས་ནས་འཛམ་བུ་གླིང་ལེ་ལེ་བྱས། ཨེ་ནི་དེའི་དཀྱིལ་དེ་ཨེ་ནི་རི་རབ་བྱས། བྱས་ནས་ཟེར་ཡག་དེ། ག་ད་འཛམ་བུ་གླིང་ཞུ་བ་རེད། གླིང་བཞི་གླིང་ཕྲན་ཨེ་ནི་དབུས་ལ་རི་རབ་བྱས་ཟེར་ཡག་དེ་ང་ཡིད་ཆེས་ཅིག་མེད། དེ་ཡིད་ཆེས་བྱས་ན་ལྐུགས་པ་རེད་པ། དངོས་ཡོད་གནས་ཚུལ་ལ་ཨེ་ནི་ཁོ་སྨྱོན་དགོས་འདུག་པ། ས་དེ་འདྲ་ཡིན་དུས་ད་ལྟ་བཅོམ་ལྡན་འདས་ཀྱིས་གསུངས་བཞག་དེ། དགེ་སློང་དག་གམ་མཁས་རྣམས་ཀྱིས་སུ་ཡང་དག་ས་ཞིག་ལེགས་པ་དག་ལ་ང་ཡི་བཀའ་བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། ཨོ་ཙི་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་རེད། ཨོ་ཙི་ཡིན་དེ་ཡིན་ཟེར་ལབ་ན། ཡིད་ཆེས་ཐོག་ནས་ཕྱིན་པ་རེད་པ། སློབ་དཔོན་དབྱིག་གཉེན་གྱིས་གསུངས་པ་རེད་དེ། ད་དངོས་ཡོད་གནས་ཚུལ་ཞིབ་འཇུག་བྱས་པའི་སྐབས་ལ་དེ་ཡིན་ནི། ཅེས་མཐོང་བ་མངོན་གྱུར་ལ་ད་ཕ་གིར་སྨྱོན་དགོས་ཡ་ཅིག་ད་དེ་འདྲ་ཡིན་དུས། རྗེ་རིན་པོ་ཆེ་གིས་དྲང་ངེས་ལེགས་བཤད་སྙིང་པོའི་དབུ་དག་གསུངས་འདུག་ག་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་རོ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་བླངས་ནས་སྨྲ་བ་པོ་ཚད་མའི་སྐྱེས་བུ་རུང་གི་མེད་ན། མངོན་སུམ་ལ་སྨྱོན་དགོས་ཡ་ཅིག་གྲུབ་མཐའ་ཁས་བླངས་ན། དེ་ནི་ཚད་མའི་སྐྱེས་བུ་ཆགས་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སངས་རྒྱས་པའི་གཞུང་ཟེར་ཡ་དེ་བྱས་ན་ཕྱིན། བྱས་ཙང་ད་ཚན་རིག་པ་ཚོས་རེད། ད་དངོས་གནས་དྲང་གནས་ང་ཚོ་ད་ལོ་ནས་ལོ་དུས་འདུག་སེ་འབྲེལ་བ་བྱས་ཡོང་དུས་སངས་རྒྱས་པའི་གཞུང་གི་ནང་ནས་ཅིག་སེམས་ཀྱི་སྦྱོང་བརྡར་སྤྲོད་སྟངས་དང་ཅིག་སེམས་ཀྱི་རྣམ་གཞག་གསུངས་བཞག་པ་དེ་ངོ་མཚར་སྐྱེས་ནས་དཔེ་ཡིད་སྨོན་བྱས་ངོ་མཚར་སྐྱེས་ནས་དེ་ནས་ཚུར་ད་ལེགས་བཤད་བླང་ཡག་དེ་འདྲ་བྱེད་བསྡད་འདུག་ག་རེ་གཅིག་བྱས་ན་ངས་སྐད་ཆ་དེ་ཐོག་ཧམ་པ་ཡིན་འགྲོ། ཨ་ནི་དེ་རེ་ཞིག་བྲིས་ཟིན་དེ་ཡོད་རེད། ཨ་ནི་དེ་ས་ངས་ཧམ་པ་རེད་དོ་རེད་མི་འདུག་རང་གིས་ཡང་ཞིབ་འཇུག་བྱེད་ཨ། ཕལ་ཆེར་ང་ཚོ་ནང་པའི་ཅིག་ད་སེམས་ཁམས་རིག་པ་དང་དེ་ཚོའི་གྲས་ཏོག་ཙམ་རྒྱུས་ཡོད་རེད། ཡོད་དེ་ང་ཚོ་མཉམ་དུ་ལ་ཚན་རིག་མཉམ་དུ་གོ་བསྡུར་འདུག་བྱས་ཡོད་ཙང་ནས་ཕལ་ཆེར་ཚན་རིག་པ་ཚོ་འདས་པའི་ལོ་ཕལ་ཆེར་20་30་ནང་ལོགས་བློ་སྐྱེད་གསར་པ་དགོས་རོགས་བྱུང་ཡོད་རེད། ད་དེའི་རིང་ནས་ཞག་རྩི་ད། ཆོས་ལུགས་ཚང་མ་ལོག་ངས་གུས་ཞབས་བྱེད་ཀྱི་ཡོད། ཞེ་དྲག་ཡག་པོ་རེད་མི། རེད་དེ་ད་བར་གཅིག་གི་ད་རྣམ་བཤད་ལེགས་བཤད་བཤད་ཡག་ཡོད་བསྡད་པ་འདི་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པོ་རེད་མ་གཏོགས་ཧ་ལམ་ཆོས་ལུགས་གཞན་དག་སུ་ཞིག་ལ་ཡོད་མ་རེད། རེད་པ། ས་དེ་འདྲ་ཡིན་དུས་འདི་ང་རང་ཚོས་ད་ཕ་མེས་ནས་མར་མི་རབས་ནས་མི་རབས་དཀའ་ལས་བརྒྱབ་ནས་ཕར་བསྒྲུབས་བཞག་པ་ཞིག་དེ་འདྲའི་གི་སངས་རྒྱས་པའི་ཆོས་འདི་ལེགས་སྦྱར་སྐད་ནས་ཚུར་བསྒྱུར་རེད་དེ་ང་ཚོ་ལེགས་སྦྱར་སྐད་ལ་བརྟེན་དགོས་མ་རེད། བོད་སྐད་རང་གི་ཐོག་ནས་བོད་ཡིག་རང་གི་ཐོག་ནས་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཡ་ཅིག་བོད་ཡིག་གི་ཞག་རྩི་རུ་ཁོས་འདི་མཐོང་གི་འདུག་བ། བོད་ཡིག་གི་གཟི་བརྗིད་རུ་འདི་འདི་རེད་འདུག་ནང་པ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་མཁས་པ་ཚོས་ཅིག་ལྟ་གྲུབ་དང་ཅིག་དེའི་རིགས་མར་འགྲེལ་བཤད་དཔྱིས་ཕྱིན་པ་རྒྱག་ཡག་ལ་ཡ་བོད་ཡིག་འདི་ཡག་ཤོས་ཆགས་ཡོད་རེད། དེ་ང་རང་ཚོའི་ཕ་མེས་ཀྱི་ད་ཡི་གེ་དེ་རེད་འདུག་བ། ཚོ་དངོས་གནས་ཚོ་སྤོབས་པ་སྐྱེ་ཡ་ཅིག་རེད་ད། ད་དེ་འདྲ་ཡིན་དུས། སངས་རྒྱས་པའི་ཆོས་ང་ཚོ་བོད་མི་རིགས་ཅིག་ཡོད་བསྡད་པ་དེ་ང་ཚོ་ཕལ་ཆེར་གཅེས་ནོར་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བླ་སྲོག་གནས་བསྡད་ཡོད་རེད། བོད་ཆབ་སྲིད་ཀྱི་ཐོག་ནས་དུས་རབས་དགུ་པ་ནང་ནས་བོད་སིལ་བུ་ལ་ཕྱིན་བྱས་བོད་ཁ་འཐོར་རེད། ཆབ་སྲིད་ཀྱི་ཐོག་ནས་ད་བོད་འཕོ་འགྱུར་སྣ་ཚོགས་ཕྱིན་བྱས་དངོས་གནས་ཅིག་ད་སེམས་སྐྱོ་ཡག་ཅིག་རེད། ལོ་རྒྱུས་མང་དུ་བལྟས་པ་ཡིན་ན། ཆབ་སྲིད་ཀྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ད་ཉམས་རྒུད་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད་དེ། ཡིན་ནའི་བོད་མི་ས་ཡ་དྲུག་ཚང་མ་འདུག་རྡོག་ལ་འགྲིལ་བསྡད་བསྡད་དེ་ང་ཚོའི་སྐད་ཡིག་དེ་དང་སངས་རྒྱས་པའི་ཆོས་དེ་གིས་ང་ཚོ་ཚང་མ་རྡོག་འགྲིལ་འདུག་ས་དེ་འདྲ་ཡིན་དུས་ཙང་ནས་དེ་ང་རང་ཚོ་བོད་མིའི་བླ་སྲོག་འདྲ་བོ་རེད། དེ་རིང་ཁ་སང་བོད་ནང་གི་ད་ཆོལ་ཁ་གསུམ་དབྱེ་བ་མེད་པ་ཅིག་ས་ཁུལ་ག་ས་ག་ནས་བོད་རིགས་ཅིག་ཡིན་ཕྱིན་ཆད་ལ་སོ་སོའི་མི་རིགས་ཀྱི་ཞེན་ཁོག་དང་ཅིག་ལྟ་གྲུབ་དེ་སླེབས་བསྡད་ཡ་དེ་ཆབ་སྲིད་ཐོག་ནས་མ་རེད། ང་ཚོ་དངོས་ཡོད་གནས་ཚུལ་ལོ་སྟོང་ཕྲག་རིང་ལ་ཡ་ང་ཚོ་དེའི་དེ་ སྐད་ཡིག་གཅིག་གྱུར་ཅིག་དང་ཨ་ནི་ཆོས་དང་རིག་གཞུང་གཅིག་གྱུར་བྱེད་པ་དེ་གི་སེམས་འདུག་ག་ས་དེ་འདྲ་ཡིན་དུས་དེ་ང་རང་ཚོ་བླ་སྲོག་ཚོད་ཆགས་བསྡད་ཡོད་རེད།